བོད་ཀྱི་ཁང་གི་དྲ་ཐོག་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་དེ་བསླབ་གཞི་ལྔ་པ་དེ་ཆགས་ཀྱི་ཡོད། བསླབ་གཞི་ལྔ་པ་འདིའི་ནང་ལོགས་ལ། གཅིག་རྗེས་གཉིས་མཐུད་ཀྱི་ཚིག་གྲོགས་སྦྱོར་ཚུལ་ཞེས་པའི་ཐབས་ལམ་གཅིག་དང་བྱེད་སྒོ་གཅིག་མར་ངོ་སྤྲོད་ཞུ་གི་ཡིན། ད་འདི་གང་ཡིན་ཟེར་བ་ཡིན་ན། བསླབ་གཞི་གཉིས་པའི་གི་སྐབས་ལ་ངས་ཁྱེད་རྣམ་པ་ཚོ་ལ་ཡ་ཚིག་གྲོགས་སྦྱོར་སྟངས་ཀྱི་རྣམ་གཞག་ཅིག་ངོ་སྤྲོད་ཞུས་པ་རེད། ད་ཚིག་གྲོགས་སྦྱོར་སྟངས་ཀྱི་རྣམ་གཞག་རབ་ཅིག་ཤེས་ཚར་བའི་གཞུག་གུ་དེ་ལ། གཅིག་རྗེས་གཉིས་མཐུད་ཀྱི་ཚིག་གྲོགས་སྦྱོར་ཚུལ་ཟེར་ནས་ང་ཚོ་བྱེད་སྒོའི་རྣམ་གཞག་གི་ཐོག་ནས་བྱེད་སྒོ་གཅིག་གི་སྤེལ་བའི་ཐོག་ནས། ཨིན་ཇི་སྐད་ཀྱིས་མར་སོང་ན་ཨེག་ཊི་བི་ཊི་གཅིག་གི་བརྒྱུད་ནས་ཚིག་གྲོགས་ག་འདྲས་སྦྱར་དགོས་ཡོད་མེད་ཀྱི་སྦྱོང་བརྡར་ཞིག་བྱེད་ཀྱི་ཡིན། ད་འདི་འདྲ་བའི་གི་སྦྱོང་བརྡར་དེ་དགེ་རྒན་དང་སློབ་ཕྲུག་བར་ལ་ཡང་འཛིན་གྲྭ་ནང་ལ་བྱས་པ་ཡིན་ན་ཡང་འགྲིག་གི་ཡོད་རེད། གྲོགས་པོ་གྲོགས་མོ་ནང་ཁུལ་ལ་ཡང་ཉལ་ཁང་དེ་ཚོ་ནང་ལ་བྱས་ན་ཡང་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་ཁྱིམ་ཚང་གི་ནང་ལོགས་ལ་ཡང་ཕ་མ་སྤུན་མཆེད་དང་བུ་ཕྲུག་ལྷན་རྒྱས་མཉམ་དུ་ལ་ཡང་གནང་བ་ཡིན་ན་ཡང་འགྲིག་གི་ཡོད་རེད། ད་དེ་བྱེད་སྒོ་དེ་གི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། གཅིག་རྗེས་གཉིས་མཐུད་ཀྱི་ཚིག་གྲོགས་སྦྱོར་ཚུལ་ཟེར་ཡ་དེ་རེད། དེ་ག་འདྲས་ཅིག་རེད་ཟེར་ལབ་པ་ཡིན་ན། འདི་རེད། ད་ང་ཚོ་མི་ལྔ་དྲུག་སྤུ་གུ་སུ་འདྲ་ཅིག་ཡོད་ནས་ལྔ་དྲུག་ཅིག་མཉམ་དུ་བསྡད་ཚར་བའི་གཞུག་གུ་དེ་ལ། ད་མི་གཅིག་ལ་ཡང་མིང་ཚིག་ཅིག་ལབ་བཅུག་ན་འགྲིག་གི་ཡོད་རེད། དཔེར་ན། ཤེལ་དམ། དཀར་པང་། ཆུ་ཚོད། སྦྱང་སྦྱར། ཁ་པར། སློབ་དེབ་ཟེར་ཡ་འདྲ་བོ། བོད་ཡིག་ཚན་རིག་ཟེར་ཡ་འདྲ་བོ། སློབ་ཚན་ད་ག་རེ་མིང་ཚིག་ག་རེ་ཅིག་ལབ་ཡིན་ནའི་འགྲིག་གི་ཡོད་རེད། མིང་ཚིག་ག་རེ་ཡིན་ནའི་ད་སྤུ་གུ་གཅིག་ལ་དང་པོ་དེ་ལ་སྤུ་གུ་གཅིག་ལ་ཡ་མིང་ཚིག་ཅིག་ལབ་བཅུག་ནས། ད་སྤུ་གུ་དང་པོ་དེ་གིས་བོད་ཡིག་ཟེར་ལབ་ཆ་བཞག་བོད་ཡིག་ལབ་ཚར་བའི་གཞུག་གུ་དེ་ལ། ད་སྤུ་གུ་དང་པོ་དེ་གིས་བོད་ཡིག་ལབ་ཚར་བའི་གཞུག་གུ་དེ་ལ། བོད་ཡིག་ཟེར་དུས་ཙམ་པ་ལ་དེ་ནང་འབྲུ་གཉིས་འདུག་ཨ། འབྲུ་དང་པོ་དེ་བོད་རེད། འབྲུ་གཉིས་པ་དེ་ཡིག་རེད། བོད་ཡིག་རེད། ད་དེ་བྱས་པ་ཡིན་དུས་ད། དེའི་ནང་ལོགས་ལ་ཡི་གེ་མཐའ་མ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཡིག་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། ད་ཆགས་ཀྱི་ཡོད་དུས་ད་མིང་ཚིག་གཉིས་པ་དེ་ག་རེ་གི་ཐོག་ནས་འགོ་བཙུགས་ཡ་རེད་ཟེར་ན། ཡིག་གི་ཐོག་ནས་འགོ་བཙུགས་ཡ་རེད། བོད་ཡིག་ལབ་ཚར་བ། བོད་ཡིག་ལབ་ཡོང་དུས་ཙམ་པ་ལ་ཡིག་རེད་བ། ཡིག་ལབ་ཡོང་དུས་སྤུ་གུ་གཉིས་པ་དེ་ག་རེ་ལབ་ཡ་རེད། ཡིག་ཐོག་ནས་འགོ་བཙུགས་ཡ་རེད། ད་ག་རེ་ལབ་ན་འགྲིག་གི་རེད། འདི་ནང་ལ་དཔེ་མཚོན་ག་རེ་ཞུ་ཡ། ཡིག་ཡིག་གཟུགས་ལབ་ནས་བཟོས་འདུག་བ། མི་འདུག་བས། དེ་རེད། ད་ཡིག་གཟུགས་ལབ་ཡ་དེ་བཟོས་ཚར་བའི་གཞུག་གུ་དེ་ལ་ཡ། ད་དེ་གི་མིང་ཚིག་མཐའ་མ་དེ་ག་རེ་ལྷག་གི་འདུག་གཟུགས་ལྷག་གི་འདུག་བ། ད་གཟུགས་ལྷག་གི་ཡོད་དེ། ཁྱེད་རང་གིས་ག་རེ་བཟོ་དགོས་རེད། ཡང་གཟུགས་ཀྱི་ཐོག་ནས་མིང་ཚིག་གྲོགས་གསར་བ་ཅིག་བཟོ་དགོས་རེད། གཟུགས་སྟོབས། རེད་པ། ད་གཟུགས་སྟོབས་རེད། ད་གཟུགས་སྟོབས་ཟེར་དེ་ལབ་ཡོད་ཚར་དུས་ཙམ་པ་ལ་ཡ། མིང་ཚིག་མཐའ་མ་དེ་ག་རེ་རེད་ཤག་སྟོབས་རེད་འདུག་ག་སྟོབས་ཡིན་དུས་ཙམ་པ་ལ་ད་ཡང་ཚིག་གྲོགས་གསར་བ་དེ་མིང་ཚིག་གསར་བ་དེ་སྟོབས་ཀྱི་ཐོག་ནས་འགོ་བཙུགས་ནས་བཟོ་ཡ་རེད། འོ་འདུག་སེ་བྱས་ནས་བཟོ་སྟངས་དེ་གི་རིམ་པའི་གི་ཐོག་ནས་ང་ཚོ་སྦྱོང་བརྡར་གནང་བ་ཡིན་ན། གཅིག་ནི་འཛིན་གྲྭ་ནང་ལོགས་ལ་སྤྲོ་པོ། ཉན་སྤྲོ་པོ་ཡོང་གི་ཡོད་རེད། མིང་ཚིག་ཕྱུག་པོ་ཆགས་ཀྱི་ཡོད་རེད། སློབ་ཕྲུག་ནང་ཕན་ཚུན་ལ་བྱས་ཆོག་རེད། སོ་སོ་གཅིག་པུ་བསྡད་ནས་བྱས་ཆོག་རེད། ཨ་ནི་ཁྱིམ་ཚང་ནང་ལོགས་ལ་ཡང་བྱས་ཆོག་ཡ་དང་གང་རེ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཡོད་པའི་བྱེད་སྒོ་ཅིག་ཆགས་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན། གཞས་བཏང་ཡག་གི་ལུགས་སྲོལ་ཅིག་ཡོད་རེད། རེད་བ། ཡང་ང་རང་ཚོ་གཅིག་གི་གཞས་ཀྱི་མཐའ་མའི་ཚིག་ག་རེ་ལྷག་གི་ཡོད་པ་ཡིན་ནའི་དེ་ཚིག་ད་ག་རང་ནས་སྒྲ་གདངས་དེའི་འདྲ་པོ་ཅིག་ཚུར་འཇུས་ནས་གཞས་གསར་པ་ཅིག་བཏང་འགྲོ་ཡ་ཅིག་ཡོད་རེད་བ། ང་ཚོ་བོད་སྐད་བོད་པའི་གི་ནང་ལོགས་ལ་ཡང་སྙན་ངག་གི་ནང་ལོགས་ལ་ཡིན་ན། སྙན་ངག་ལེའུ་གསུམ་པའི་ནང་ལོགས་ལ་ཡང་མཐའ་ཐོག་སྦྱར་བའི་སྒྲ་གཅན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་བྲིས་སྟངས་ད་ག་རང་འགྲོ་གི་ཡོད་རེད། ད་དེ་ཡག་པོ་ཅིག་ཤེས་སོང་ན་རྗེས་མ་སྙན་ངག་གི་ནང་ལོགས་ལ་བྲིས་ཡ་ལ་ཐུགས་ཕན་ཆེན་པོ་ཞེ་དྲག་གསོས་ཀྱི་རེད་ལ་མིང་ཚིག་ཕྱུག་པོ་ཞེ་པོ་ཆགས་ཀྱི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ངས་དཔེ་མཚོན་གཅིག་རང་ཞུ་གི་ཡིན་ད། ག་རེ་ལབ་པ། ད་འདི་འདྲ་ཞིག་ལབ་བཞག་ན་འགྲིག་འདི་ན་སྡུག་ཅག་མ་བསམ་རོགས་བྱེད། བུ་ངས་ཁྱེད་རང་དྲན་དུས། རེད་བ། དེ་ལ་ཚིག་མཐའ་མ་དེ་ག་རེ་ལྷག་སོང་། དུས་ལྷག་སོང་ཨ། དུས་ཚོད་འཕྲོ་བརླག་འགྲོ་ཡང་། དེ་དུས་དེ་ལམ་སང་ངས་ཚིག་ག་རེ་བཟོས་སོང་། དུས་ཚོད་བཟོས་སོང་། དུས་ཚོད་འཕྲོ་བརླག་འགྲོ་ཡང་། དེ་གི་ཚིག་མཐའ་མ་དེ་ག་རེ་རེད་ཤག་ཡང་རེད་འདུག་ཨ། དུས་ཚོད་འཕྲོ་བརླག་འགྲོ་ཡང་། ཡང་ཡང་ཁྱེད་ལ་བལྟས་ནས། ཡང་ཡང་ཁྱེད་ལ་བལྟས་ནས། ཡང་གི་ཚིག་དེ་ངས་ག་རེ་བཟོས་སོང་། ཡང་ཡང་བཟོས་སོང་ཨ། ཡང་ཡང་ཁྱེད་ལ་བལྟས་ནས། ནས་ཅིག་ལྷག་སོང་ཨ། ནས་དེ་ཨོ། ནས་ཆང་ཚད་མེད་བཏུང་ཡིན། ལབ་བཞག་ན་འགྲིག་འདུག་ཨ། ད་འདུག་སེ་ལབ་འོང་དུས་ཁྱེད་རང་གཟིགས་དང་། བུ་ངས་ཁྱེད་རང་དྲན་དུས། དུས་ཚོད་འཕྲོ་བརླག་འགྲོ་ཡང་། ཡང་ཡང་། ཨ་ནི་ཁྱེད་ལ་བལྟས་ནས། ནས་ཆང་ཚད་མེད་བཏུང་ཡིན། ནས་ཆང་སྐྱག་ཚད་བཏུང་ཡིན་ཟེར་འགྲོ་ལབ་ན་འགྲིག་རེད་བ། དེ་འདྲ་ལབ་ཡོང་དུས་ཙམ་པ་ལ་བུ་ངས་ཁྱེད་རང་དྲན་དུས། དུས། དུས་ཚོད་འཕྲོ་བརླག་འགྲོ་ཡང་། ཡང་། ཡང་ཡང་། ཁྱེད་ལ་བལྟས་ནས། ནས། ནས་ཆང་ཚད་མེད་བཏུང་ཡིན། དེ། འདུག་སེ་བྲིས་སྟངས་ཅིག་ཡོད་རེད་པ། དེ་ལ་མིང་ལ་ཡང་མཐའ་ཐོག་སྦྱར་བའི་སྒྲ་གཅན་ཟེར། དེ་སྙན་ངག་ལེའུ་གསུམ་པའི་ནང་ལ་སྦྱང་ཡ་ཅིག་རེད། ད་དེ་གས་དེ་ཡོངས་སུ་རྫོགས་པ་དེ་འདི་གས་དེ་ཡག་པོ་ཅིག་ཤེས་སོང་ན་རྗེས་མ་བཟོ་ཡ་ལ་ལས་སླ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ང་ཚོ་ད་སྦྱོང་བརྡར་བྱེད་ཀྱི་ཡིན་ད། བོད་ཡིག་ལབ་འདུག་ག་རེད་འདུག་ག་མི་འདུག་ཡ། བོད་ཡིག་ལབ་འོང་དུས་ཙམ་པ་ལ། གཉིས་པ་དེ་ལ་ཡིད་ཀྱི་ཐོག་ནས་འགོ་བཙུགས་ཡིད་གཟུགས། གཟུགས་ཐོག་ནས་འགོ་བཙུགས་ནས་གཟུགས་སྟོབས། ད་སྟོབས་ཀྱི་ཐོག་ནས་ག་ནས་འགོ་བཙུགས་འདུག་བལྟ་གིན་ད། དེ། སྟོབས་ལབ། སྟོབས་ལབ་ཡོང་དུས་དེ་གི་མིང་ཚིག་གསར་པ་སྟོབས་ཤུགས། ཤུགས་མཉམ་དུ་ལ་ཤུགས་ཚད། ཚད་མཉམ་དུ་ལ་ཡ་ཚད་གཞི། གཞི་མཉམ་དུ་ལ་གཞི་མ། མ་མཉམ་དུ་ལ་མ་སྨད། ཆགས་སོང་ཨ། ད་སྨད་ཅིག་ལྷག་སོང་ཨ། ད་སྨད་དེ་གི་གཞུག་གུ་དེ་ལ་ག་རེ་ཟེར་གི་འདུག་ལྟ་གིན་ད། དེ། སྨད། སྨད་ཆ། ཆ། ཆ་འཕྲིན། འཕྲིན། འཕྲིན་ཡིག་ཡིག་ཡིག་རྒྱུགས། རྒྱུགས། རྒྱུགས་སྤྲོད། དེ། མིང་ཚིག་དེ་ཚོ་ཤར་ཤར་ཤར་འགྲོ་གི་འདུག་ཨ། ད་ང་ཚོ་མིང་ཚིག་ག་རེ་ལྷག་སོང་། སྤྲོད་ལྷག་སོང་ཨ། ད་སྤྲོད་ཀྱི་གཞུག་སྤྲོད་ཀྱི་ག་རེ་ཟེར་གི་འདུག་ལྟ་གིན་ད། སྤྲོད། སྤྲོད་ཐབས། ཐབས། ཐབས་ཤེས། ཤེས། ཤེས་རབ། རབ། རབ་བྱུང་། བྱུང་། བྱུང་འཛིན། དེ། ལས་སླ་པོ་མི་འདུག་པས། འོ་འདུག་སེ་རེད། ཡང་བསྐྱར་ད་བྱུང་འཛིན་ལྷག་སོང་ང་། འཛིན་སྒང་ལ་སླེབས་ཡོང་དུས་འཛིན། འཛིན་གྲྭ། གྲྭ། གྲྭ་ཆས། ཆས། ཆས་གོས། གོས། གོས་ཐུང་། ཐུང་། ཐུང་ངུ། ཆགས་སོང་ང་། ད་ང་ཞུ་རྒྱུ་ངུ་ཅིག་ལྷག་སོང་མིན་སོང་། ད་ངུ་གི་ཐོག་ནས་ག་རེ་ཟེར་བ་ལྟ་ཡ། ངུ། ངུ་འབོད། འབོད། འབོད་ཚིག་ཚིག་ཚིག་ངན། ངན། ངན་པ། ངན་པ་གི་པ། པ་ལོ། པ་ལོ་ཟེར་ན་སྐྲ་ལ་ཟེར་བ་རེད། སྐྲ། པ་ལོ། ལོ་ལྷག་སོང་ང་། ད་ལོ་ཡིན་ད། ལོ། ལོ་གསར། གསར་ལྷག་སོང་ང་། གསར། གསར་འགྱུར། འགྱུར་ལྷག་སོང་ང་། འགྱུར། འགྱུར་བཅོས། བཅོས། བཅོས་ཐབས། ཐབས། ཐབས་ལམ། ལྷག་མ་སོང་། ཨོ་ཡ། དེ་འདྲ་བྱས་ནས་ལྷག་སོང་ང་། ད་དེ་གས་དེ་ངོ་སྤྲོད་ཙམ་ཅིག་རེད། ད་ང་ཚོ་སྦྱོང་བརྡར་བྱེད་དགོས་རེད། ད་སྦྱོང་བརྡར་བྱས་ཡོང་དུས་ད་འདི་འདྲ་རེད། ད་ཚིག་ག་རེ་ལྷག་སོང་ཟེར་ན། ང་ཚོ་ག་རེ་ལྷག་སོང་། ལམ་ལྷག་སོང་ཨ། ད་ལམ་ལྷག་ཡོད་ན་ད་འདི་སྒང་ལ་ལམ་དེ་སླེབས་དགོས་པ་རེད། ལམ་དེ་སླེབས་པའི་ཐོག་ནས་ད་ཁྱེད་རྣམ་པ་ཚོ་གི་སྦྱོང་བརྡར་གནང་དགོས་ཀྱི་ཡོད་རེད། ད་ང་ཚོ་ད་ཁྱེད་རང་སོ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 ་གི་སྦྱོང་བརྡར་གནང་ཡ་ཡིན་པ་ཡིན་ན། ཨ་ནི་སོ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 ་གི་འདི་ལ་སོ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 ་གི་འབྲི་དེབ་ནང་ལ་བྲིས་ཡ་རེད། ད་ང་ཚོ་མཉམ་དུ་འདྲ་པོ་ཅིག་གི་སྦྱོང་བརྡར་ཅིག་བྱེད་ཀྱི་ཡིན། ད་ལམ་ལྷག་སོང་ཨ། ཡ། ད་ལམ་ལྷག་ཡོང་དུས་ཙམ་པ་ལ་ལམ་ལུགས་ཡ། ལམ་ལུགས་ཟེར་ཡ་དེ་ཆགས་སོང་ཨ། ད་འདི་གི་མིང་ཚིག་མཐའ་མ་དེ་ག་རེ་རེད། ལུགས་རེད་བ། ལུགས་མཉམ་དུ་ལ་ག་རེ་འགྲོ་གི་རེད། ལུགས། ལུགས་སྲོལ། ང་ཚོ་ལུགས་སྲོལ་ལབ་ཀྱི་རེད་བ། ད་ལུགས་སྲོལ་ཟེར་ཡ་དེ་གི་ཚིག་མཐའ་མ་དེ་ག་རེ་ལྷག་སོང་། སྲོལ་ལྷག་སོང་ཨ། སྲོལ་མཉམ་དུ་ལ་ང་ཚོ་ཡོངས་གྲགས་ལ་སྲོལ་རྒྱུན་རེད། རེད་བ། སྲོལ་རྒྱུན་རེད། ད་རྒྱུན་ལྷག་སོང་ཨ། རྒྱུན་ལ་མཉམ་དུ་ལ་ག་རེ་འགྲོ་གི་རེད་ལབ་པ་ཡིན་ན། ད་ག་རེ་བྲིས་བྲིས་རེད། སོ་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 གི་སྦྱོང་བརྡར་གནང་ཡ་རེད། འདི་ང་ཚོ་མཉམ་དུ་ཡིན་ཙང་འདུག་སེ་བྲིས་བཞག་གི་ཡིན། ད་རྒྱུན་གཏན་རེད་བ། མི་དེ་རྒྱུན་གཏན་ནས་ཡག་པོ་ཡོད་རེད། རྒྱུན་གཏན་ཟེར་ཡ་དེ་གི་མིང་ཚིག་མཐའ་མ་དེ་ག་རེ་ལྷག་སོང་། གཏན་ལྷག་སོང་ཨ། གཏན་དེ་ལ་གཏན་འཇགས་དང་གཏན་འཁེལ་དང་གཏན་གྲོགས་ལབ་ནས་ཡོང་གི་རེད་བ། གཏན་གྲོགས་ལབ་ནས་ལྷག་ཡོད་ས་རེད། གཏན་གྲོགས་ལྷག་སོང་ཨ། དེ། ད་དེ་ལམ་ལུགས། ལུགས་སྲོལ། སྲོལ་རྒྱུན། རྒྱུན་གཏན། གཏན། གཏན་གྲོགས། འོ་འདུག་སེ་འགྲོ་སོང་ཨ། ད་གྲོགས་ལྷག་མ་སོང་། ད་མཐའ་མ་དེ་ལ་གྲོགས་ལྷག་ཡོང་དུས་ཙམ་པ་ལ། གྲོགས་ལྷག་སོང་། ད་དེ་ལ་ཡ་གྲོགས་དེ་ལ་ཡ་གྲོགས་མོ་བཟོས། རེད་བ། ད་ནི་མོ་ལྷག་སོང་། ཨ་ནི་མོ་དེ་ལ་ག་རེ་བཟོ་དགོས་འདུག་ལབ་དུས་ཙམ་པ་ལ། ཕོ་རྡུལ་མོ་རྡུལ་ཕ་རྡུལ་ཟེར་ནས་ཚན་རིག་གི་ཚིག་ཅིག་བཅུག་བཞག་རེད་བ། མོ་རྡུལ་བྱས། རྡུལ་ལྷག་སོང་ཨ། ད་རྡུལ་ལྷག་འོང་དུས་ཙམ་པ་ལ་རྡུལ་ཕྲན་ཟེར་ནས་ཡོང་གི་རེད་བ། རེད་མ་རེད། རྡུལ་ཕྲན་བྱས། ཕྲན་ཟེར་དུས་ཙམ་པ་ད་ཕྲ་མོ་གི་དོན་དག་དེ་རེད་བ། ཨ་ནི་དེ་ཡིན་ཙང་ཕྲན་བུ་བཟོས་བཞག་རེད་བ། ཕྲན་བུ་བཟོས་ཡོང་དུས་ཙམ་པ་ལ་བུ་ཅིག་ལྷག་མ་སོང་བས། རེད་བ། ཡང་བུ་ཅིག་ལྷག་འོང་དུས་ཙམ་པ་ལ་དེ་ལ་བུ་ཁྲིད་བཟོས་བཞག་རེད་བ། ང་ཚོ་མོ་གི་མིང་ལ་ཡང་བུ་ཁྲིད་ཟེར་ཡ་དེ་འདྲ་ཡོད་བ། འོ་དེ་བཟོས་བཞག་ནས་ད་གང་ལྟར་ད་གིན་ང་ཚོ་སྒང་དེ་ལ་ཡ་གྲོགས། གཏན་གྲོགས་ཟེར་ཡ་གྲོགས་ཅིག་ལྷག་པའི་ཐོག་ནས་དེ་ནི་ང་ཚོ་ག་རེ་བྱས་པ་རེད། གྲོགས་དེ་ལ་གྲོགས་མོ། མོ་དེ་ལ་མོ་རྡུལ། རྡུལ་དེ་ལ་རྡུལ་ཕྲན། ཕྲན་དེ་ལ་ཕྲན་བུ། བུ་དེ་ལ་བུ་ཁྲིད་ཟེར་ནས་འོ་འདུག་སེ་བྱས་ནས་སྦྱོང་བརྡར་གནང་བ་རེད་བ། ད་དུང་གཅིག་གཉིས་ཤིག་བྲིས་ག་ད་གང་ལྟར་ད་ལྟ་ག་རེ་ལྷག་བསྡད་ཡོད་རེད་ཟེར་ན། བུ་ཁྲིད་ལྷག་བསྡད་ཡོད་རེད་བ། ད་ཁྲིད་ནས་འགོ་བཙུགས་དགོས་རེད་ད། འོ་ག་རེ་ད་ཁྲ་ཁྱུ་ཁྲིད་ད་ཁྲིད་གཞི། སློབ་ཚན་གྱི་ཁྲིད་པའི་ཁྲིད་གཞི་དེ་ག་རེ་རེད་ཟེར་བ། མ་རེད་བས། འོ་ཡ། ཁྲིད་གཞི་བྱས། དེའི་གཞུག་གུ་དེ་ལ་ག་རེ་བྲིས་ཆོག་གི་འདུག་ལབ་ན་གཞི་ལྷག་སོང་། གཞི་དེ་ལ་གཞི་རྟེན། གཞི་རྐང་། གཞི་རྐང་། གཞི་རྐང་དེ་ཡག་པོ་འདུག་རྨང་གཞི་བཟོ་འདྲ་བོ་ཞིག་ལ་གཞི་རྐང་ཟེར་གི་རེད་བ། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་རྐང་ཆག་དེ་འདྲ་ཡོང་གི་རེད་བ། རྐང་ཆག་དང་ལག་ཆག་ཟེར་ཡ་དེ་འདྲ་ཡོང་གི་ཡོད་བ། རྐང་ཆག་བྱས། རྐང་ཆག་ཟེར་མཁན་དེ་སླེབས་ཚར་བའི་གཞུག་གུ་དེ་ལ་ཆག་ག་ཆག་རེད་བ། ཆག་སྒོ་བསླངས་ཤག་ཟེར་གི་འདུག་བ། ད་ཡིན་ན་དེ་འདྲའི་ཆག་སྒོ་ལ་ཟེར་གི་རེད་བ། ཆག་བྱས། ཨ་ནི་ཆག་ སྒོ་ཟེར་དུས་སྒོ་ཅིག་སླེབས་སོང་། སྒོ་ཅིག་སླེབས་ཚར་དུས་ཙམ་པ་ལ་སྒོ་གི་གཞུག་གུ་དེ་ལ་ག་རེ་ཡིན་ན་བྲིས་ཆོག་རེད། སྒོ་འབྱེད་དང་ད་སྒོ་ནང་སླེབས་པ་ཡོད་པའི་ཚིག་ཆ་ཚང་བྲིས་ཆོག་རེད་པ། ངས་སྒོ་དར་ཟེར་ཡ་ཅིག་བྲིས་བཞག་ན། འོ་ཡ་སྒོ་དར་ཟེར་བྱས་ནས། འོ་ཡ་འདུག་སེ་བྱས་ནས་བྲིས་པ་ཡིན་ན་ད་ང་ཚོ་ཚིག་ག་རེ་ལྷག་སོང་། དར་ལྷག་སོང་ཨ། ད་དེ། བུ་ཁྲིད་ཟེར་ཡའི་ཁྲིད་དེ་ལྷག་ནས་ཁྲིད་གཞི། གཞི་ལྷག་ནས་གཞི་རྐང་། རྐང་ལྷག་ནས་རྐང་ཆག་ཆག་ལྷག་ནས་ཆག་སྒོ། སྒོ་ལྷག་ནས་སྒོ་དར་བཟོས་སོང་ཨ། ད་དེ་གཞུག་གུ་དེ་ལ། ད་དར་ནས་འགོ་བཙུགས་མ་རེད་པས། རེད་པ། ད་དར་ནས་འགོ་བཙུགས་ནས། ཨོ་དགོངས་དག་དར་ནས་འགོ་བཙུགས་ནས་བྲིས་པ་ཡིན་ན་ད་ག་རེ་བྲིས་ཐུབ་ས་རེད། ཁྱེད་རང་ཚོ་ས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 ོ་གི་སྦྱོང་བརྡར་གནང་ན། ད་འདི་ནས་མར་སོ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 ་གི་སྦྱོང་བརྡར་གནང་ན་ཡག་པོ་ཡོད་ས་རེད། ཡང་ངས་ཏོག་ཙམ་ལབ་ཡ་མང་དྲགས་ཤག་ཕལ་ཆེར་ད་དར་ནས་དར་ཆ། ཨ་ནི་ཆ་ནས་ཆ་ཤས་ཟེར་ནས་བཟོས་ན་རེད་པ། ཆ་ཕྲན་ཟེར་ཡ་འདྲ་པོ་དེ་འདྲས་བགོ་བཤའ་བརྒྱབ་ནས་སོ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 ་ག་ལེ་ག་ལེ་བྱས་ནས་མ་འདྲ་བ་མང་པོ་མང་པོ་བཟོས་ནས་བྲིས་དགོས་རེད། ད་དེ་གས་ཀྱི་བྲིས་སྟངས་ཀྱི་སྦྱོང་བརྡར་དེ་གིས་ང་རང་ཚོ་སྐད་ཡིག་ལ་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་ཙང་དེ་འདྲས་ཀྱི་སྦྱོང་བརྡར་གནང་དགོས་རེད། དེ་སྦྱོང་བརྡར་གནང་ས་དེ་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། འཛིན་གྲྭ་ནང་ལོགས་གནང་ན་ཡང་འགྲིག་གི་ཡོད་རེད། ཁྱིམ་ཚང་ནང་ལོགས་གནང་ན་ཡང་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་གྲོགས་པོ་ཕན་ཚུན་ནང་གནང་ན་ཡང་འགྲིག་གི་ཡོད་རེད། ཡང་མིན་ན་ཅིག་ཝི་ཅེཊ་དེ་འདྲའི་ནང་ལ་གུ་རུབ་ཅིག་བཟོས་ནས་མིང་ཚིག་ཅིག་བཏང་རེད་པ། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་སྒོ་དར་ཟེར་ཡ་ཅིག་བཏང་། སྒོ་དར་ཟེར་ཡ་ཅིག་བཏང་ཚུལ་སླེབས་ཡོང་དུས་ཙམ་པ་ལ་དར་ར་དར་རེད་པ། ད་དར་མཉམ་དུ་ལ་ཚིག་ག་རེ་འགྲོ་ས་རེད་ལྟ་རེད་པ། དར། དར་ཆ་འདྲ་བོ་ཞིག་བཏང་། ཕ་གི་དེ་གི་ཆ་ཅིག་སླེབས་ཚར་རེད་པ། ཆ་ཡོད་ལབ་ནས་འདུག་སེ་བྱས་ནས་རེད་པ། ཨ་ནི་ཕ་གི་དེ་གི་ཡོད་ལབ་ནས་བཏང་རེད། དེ་འདྲས་སོ་འདྲ་བོ་བྱས་ནས། ཨ་ནི་སྒོ་དར་ལ་དར་ཆ་ལ་ཆ་ཡོད་ལ་ཆ་འཕྲིན་ལ་ཕན་ཚུན་ལ་དེ་འདྲས་བྱས་ནས་བཏང་རེས་བྱས་ནས་སྦྱང་བརྡར་བྱེད་ཡ་ཡོད་རེད། འཛིན་གྲྭའི་ནང་ལོགས་ལ་ཡང་ཅིག་སྤུ་གུ་ཆ་ཚང་ཅིག་ལ་རེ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 ་ལ་ཆ་ཤས་ལེན་པའི་ཐོག་ནས་བཟོ་ཡ་ཡོད་རེད། ཁྱིམ་ཚང་ནང་ལོགས་ལ་ཕ་མ་དང་བུ་ཕྲུག་བར་དུ་ལ་དེ་འདྲས་ཡང་བཟོ་ཡ་ཡོད་རེད། ད་འདི་གི་སྦྱོང་བརྡར་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་ང་ཚོ་ཁྱིམ་ཚང་ནང་དང་། ཨ་ནི་གྲོགས་ཕན་ཚུན་ནང་ཁུལ་དང་། དྲ་རྒྱའི་བརྒྱུད་ལམ་ཁག་དང་འཛིན་གྲྭ་ནང་ལ། ཚང་མ་ནང་ལོགས་ལ་འདི་འདྲས་ཀྱི་ལམ་ལུགས་དེ་ཏོག་ཙམ་ཅིག་སྦྱོང་བརྡར་གནང་ཡག་གི་འབད་བརྩོན་གནང་རོགས་གནང་། དེ་གཅིག་རྗེས་གཉིས་མཐུད་ཀྱི་ཚིག་གྲོགས་སྦྱོར་སྟངས་ཟེར་ཡག་གི་ཐབས་ལམ་དེ་རེད། འདི་དངོས་གནས་དྲང་གནས་ཀྱི་ངའི་གནད་འགག་ཆེན་པོ་ཞེ་པོ་ཅིག་དང་། རྦད་དེ་ཁ་ཡོད་ལག་ཡོད་ཀྱི་ practical activity དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་སྦྱོང་བརྡར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།